ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཁྱེད་རང་ཚོས་བསམ་པ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གི་ད། ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པར་ལྟ་བས་ན། ཕྱི་ཟླ་6པའི་གི་ཚེས་པ་28ལ། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་སྒྱོགས་མདེལ། ད་དེ་འདྲ་གི་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ། འདི་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་དང་དེ་བཞིན་གྱི་སུ་མི། ཁ་ཁིབ་ལབ་ཡ་དེ་ཚོ་དང་བྱས་ཡོད་པའི་གནས་ཚུལ་འདུག་ད་སུ་མི་དང་ཁ་ཁིབ་ལབ་ཡ་དེ་ཚོ་ཡིན་ན། ད་ལྟ་ར་ཤི་ཡ་དང་ཕར་ས་མཚམས་ཉེ་བའི་གི་ཕྱོགས་ལ་ཤར་ཕྱོགས་ཀྱི་ཕྱོགས་ལ་ཡོད་པའི་དམིགས་བསལ་གྱི་ས་ཁུལ། ད་སུ་མི་ལབ་ཡ་དེ་ཕལ་ཆེར་ཡ་བྱང་ཤར་ལབ་ཡ་ཅིག་ཡོད་རེད་པ། North East ལབ་ཡ་ད་དེའི་གི་ཡུ་ཁུ་རེན་གྱི་ས་ཆ་སྒང་རྩ་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། བ་ཅི་ལི་སུ་མི་ལབ་ཡ་འདི་ཡིས་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་རྒྱག་ས་གི་ད་གཡུལ་ས་གཙོ་བོ་འདྲ་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། དེ་ཡིན་ཙང་པ་ཨ་ནི་ས་ཆ་འདི་གཉིས་དང་ཨ་ནི་རྒྱལ་ས་ཁིབ་ལབ་ཡ་དེ་ཡུ་ཁུ་རེན་གྱི་ས་ཆ་རྦད་དེ་ཚོ་ནང་ལོགས་ཡོད་དེ་ལ་མི་རེད། དེ་ཡིན་ཙང་མ་ད་དེ་ཚོ་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་དེ་དྲག་རྒོལ་དེ་འདྲ་ཡིན་ན་གོང་ཞུས་ལྟར་ཨ་ནི་ཀྱི་ར་ཤི་ཡ་གི་འཇིགས་སུ་རུང་བའི་གི་སྒྱོགས་མདེལ་དེ་འདྲའི་རྒྱང་ཐག་རིང་ཙམ་ལ་འགྲོ་ཐུབ་ཡ་གི་སྒྱོགས་མདེལ་དེ་འདྲའི་རིགས་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་རེད་འདུག་དེ་ལས་ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ ballistic missiles ལབ་འདུག་ད་དེ་འདྲའི་གཅིག་ཙམ་མ་ཡིན་པ་མང་པོ་ཅིག་ཨ་ནི་ཀྱི་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་རྒྱབ་ས་གཙོ་བོ་དེ་འདྲ་ཡིན་ན། ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་བྱས། ད་སུ་མི་དང་ཁ་ཁིབ་ལབ་ཡ་དེ་ཚོ་ནང་ལོགས་ལ་དྲག་རྒོལ་བྱས་པ་དང་། དེ་ནས་མི་རྨས་སྐྱོན་གཏོང་རྒྱུ་དེ་འདྲ་ཡིན་ན། ད་དེ་རིང་ཞོགས་པ་ཆུ་ཚོད་2པ་ཙམ་ལ་དྲག་རྒོལ་ཐོག་མ་དེ་འགོ་བཙུགས་ནས་དེ་ནས་དྲག་རྒོལ་རིམ་པ་ནང་འགའ་དེ་རིང་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ས་ཆ་གཞན་པ་དེ་ཚོ་ལ་ཡིན་ན་ཨ་ནི་ཀྱི་འབར་མདེལ་གྱི་དེ་འདྲ་གི་དྲག་རྒོལ་རེ་འགའ་དང་ཡང་ན་འཕུར་གྲུ་རེ་ཟེར་དེའི་ད་ག་ས་ཁ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་རྒྱལ་ས་ནང་ལོགས་རྒྱབ་རྒྱུ་དེ་ཨ་ནི་ཡོངས་གྲགས་ཐོག་ནས་སྒྱོགས་མདེལ་ ballistic missile ལབ་ཡ་འདི་འདྲ་འགའ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་གསར་འགྱུར་འགའ་རེ་ནང་ལོགས་དེ་འདྲ་གི་ ballistic missiles ལབ་ཡ་དེ་འདྲ་150ཙམ་ཅིག་བརྒྱབ་པའི་བཤད་དེ་རེད། ད་དེ་ཚོ་དང་གནས་ཚུལ་རྫིས་ཟེར་གྱི་ཆི་ཟེར་གི་རེད་ཅིག་ཁུངས་མེད་འཇོག་ར། རྒྱུ་མཚན་ཆི་རེད་ཟེར་ཙམ་པ་ ballistic missiles ལབ་ཡ་དེ་ཚོ་ཡིན་ན་ཆི་ཟེར་གི་རེད་ཆེན་པོ་ཅིག་འགྲོ་སོང་ཆེན་པོ། དེ་འདྲ་ཅིག་རེད་ཚར་དུས་འཕུར་གྲུ་ནང་བཞིན་གྱི་ཕར་ཕྱོགས་གཅིག་དུས་གཅིག་བལྟ་འོང་དུས་ཧ་ལས་པ་གི་གྲངས་ཀ་མང་པོ་བརྒྱབ་ཀྱི་དེ་འཇལ་ཐུབ་ཀྱི་ཡོད་མ་རེད། དེ་གནད་དོན་མང་པོ་ཅིག་གི་སྟེང་ནས་ད་འཕུར་གྲུ་འདྲ་དེ་ཚོ་ཡིན་ན་150 700 800ཟེར་ནས་ད་དེ་འདྲ་རིམ་པ་མང་པོ་བརྒྱབ་ཐུབ་ཀྱི་ཡོད་རེད་པ། དེ་ཡིན་ཙང་མ་གསར་འགྱུར་དེ་ཚོ་ནང་ལོགས་འདི་སི་བདེན་ཁ་འདྲ་མེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཨ་ནི་གྲངས་ཀ་མང་པོ་ཅིག་བརྒྱབ་ཡོད་པ་གཏན་འཁེལ་ཅིག་ཆགས་བསྡད་པ་དེ་ཆི་ཟེར་གི་རེད་ཅིག་སྒྱོགས་མདེལ་དེ་འདྲ་གཅིག་ཙམ་མ་ཡིན་པ་མང་པོ་ཅིག་བརྒྱབ་ཡོད་པ། དེའི་གསར་འགྱུར་མང་པོ་ནང་ལོགས་ལ་ཐོན་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ར་ཤི་ཡ་གི་དེ་གར་ཡུ་ཁུ་རེན་གྱི་ཐོག་ལ་སྒྱོགས་མདེལ་འདི་གི་རིགས་ཀྱི་དྲག་རྒོལ་བྱས་པ་དེ་ལ་མཚོན་པ་ཡིན་ན་ད་དྲག་རྒོལ་གསར་ཤོས་དང་ནི་སྒྱོགས་མདེལ་འདི་འདྲ་གི་རིགས་ཨ་ནི་ཀྱི་རྒྱལ་ས་ནང་ལོགས་དྲག་རྒོལ་བྱས་པ་ཚབས་ཆེ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད་རེས་དྲག་རྒོལ་འདི་གི་དེ་ནས་གཙོ་བོ་ད་རྒྱལ་ས་ཟེར་གི་རེད་པ། ད་རྒྱལ་ས་ཟེར་ཡོང་དུས་ཙམ་པ་ད་ཕ་ནང་ལ་རྒྱལ་འོང་དུས་དེ་ནས་ས་ཆ་ག་བར་རྒྱབ་པ་ཡིན་ན་དེ་ནང་ལ་གྱི་དགྲ་ཆེན་པོ་ཐོན་རྒྱུ་འདྲ་དང་། དེ་ནས་མེ་རླབས་ཆེན་པོ་ཤོར་རྒྱུ་འདྲ་དང་། དེ་ནས་གཏོར་རྒོལ་གཏོང་རྒྱུ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་དུས་དེ་ཚོ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་ས་ཆ་མི་སྡོད་ས་གི་དམིགས་བསལ་གྱི་ཁང་བརྩེགས་ཅན་ཡོད་རེད་པ། Residential Building ལབ་ཡ་ད་དེ་འདྲའི་དང་། དེ་བཞིན་ཁོ་རང་ཚོ་གི་ད་གཞུང་ཡིན་ན་རེད། སྒེར་ཡིན་ན་རེད། ད་ད་ལྟ་ས་ཁ་མི་འདུག་ཡིན་པ་ཡིན་ན་ད་དེ་མང་པོ་བཤད་སོ་བྱས་པ་ཡིན་ན། སྲིད་གཞུང་རང་གི་ལས་ཀ་ལས་ས་གི་ལྟེ་གནས་དེ་འདྲ་ཡོད་རེད་པ། ད་དེ་འདྲ་ལ་རྒྱག་ཡོད་པའི་གི་གནས་ཚུལ་འདུག Service Station ལབ་ཡ་ད་དེ་འདྲ་ལ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ཁོ་གཉིས་བར་རུ་ད་དྲག་རྒོལ་གཙོ་བོ་ཞིག་དེ་རེད་ཞེས་དེ་གཅིག་དེ་ཁྱེད་རེད། ཨ་ནི་ཅི་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་དམིགས་བསལ་གྱི་དྲག་རྒོལ་སྔོན་མ་རེད་ཞེས་དེ་ས་དེ་འདྲ་ཡིན་ན། ད་ནུས་ཤུགས་ཀྱི་ལྟེ་གནས་ཡོད་ས་དང་དམག་གི་ལྟེ་གནས་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་དུས་དེ་ད་རེས་ཀྱི་དྲག་རྒོལ་དེ་ཚོ་ཡིན་ན་དེ་འདྲ་འགའ་ལ་བྱས་ཡོད་པ་ཟེར་གི་རེད་པ། ད་དེ་འདྲ་ལ་དམིགས་ནས་ཨ་ནི་རྒྱབ་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་རྒྱབ་པའི་གི་དྲག་རྒོལ་གསར་ཤོས་འདིའི་གི་འོག་ནས་མཇུག་འབྲས་འདྲ་ཡིན་ན་ད་ཁང་པ་དང་དེ་འདྲའི་གཏོར་རྒོལ་ངན་པ་གཏོང་བ་མ་ཟད། དེ་ནས་མི་མང་པོ་རྨས་སྐྱོན་གཏོང་རྒྱུ། དཔེ་འདྲ་ཆ་བཞག་ན་སུ་མི་ལབ་ཡ་འདི་གཅིག་པོ་ཡིན་ན་མི་གཉིས་ཙམ་བསད་པ་དང་ཨ་ནི་མི་20ཙམ་རྨས་སྐྱོན་གཏོང་ཡོད་པ་ལ་ད་ལྟ་སུ་མི་གི་སྤྱི་ཁྱབ་ད་གཙོ་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་ཅི་ཆི་ཟེར་དགོས་རེད། ད་ གསར་འགྱུར་མཁོ་སྤྲོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་སྤྱི་ཡོངས་ནས་བསྡོམས་པ་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་ས་གཙོ་བོ་དེ་རྒྱལ་ས་དང་དེ་བཞིན་གྱི་སུ་མི་དང་ཁ་ཁིབ་ཡིན་དུས་ཨ་ནི་དེ་ཚོ་ནང་ལོགས་ལ་མི་མང་པོ་ཅིག་ཤི་རྨས་བཏང་ཡོད་པ་ཡིན་པ་ཡིན་ན་ཀྱང་ཨ་ནི་ད་ལྟ་གནས་ཚུལ་འདི་ཞིབ་ཕྲ་དང་གསལ་ཁ་དེ་ཙམ་ཅིག་ཐོན་མེད་པ་ཡིན་པ་ཡིན་ནི་ད་རེས་ཀྱི་དྲག་རྒོལ་དེ་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་བརྒྱབ་པའི་གི་དྲག་རྒོལ་གསར་ཤོས་དང་ལྷག་པར་དུ་སྒྱོགས་མདེལ་དེ་འདྲ་གི་རིགས་བརྒྱབ་པའི་གི་དྲག་རྒོལ་ཚབས་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་འདྲ་ཡིན་ན་གཙོ་བོ་ཁོ་གཉིས་བར་ལ་དྲག་རྒོལ་ངན་པ་ཞིག་རེད་བྱས་བསྡད་པ་དང་ལྷག་པར་དུ་ཡུ་ཁུ་རེན་གྱིས་མཐུད་དུ་མཐུད་ལས་ར་ཤི་ཡ་གིས་ད་ག་ནས་ཆེ་བའི་གི་ནུས་ཤུགས་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་བསྡད་པ་འདི་ལ་དགྲ་ལན་གྱི་ཚུལ་དུ་ར་ཤི་ཡ་གིས་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་ད་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་རེས་རེ་ཅི་ཆེན་འཇིགས་སུ་རུང་བའི་གི་སྒྱོགས་མདེལ་དེ་འདྲ་གི་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་བརྒྱབ་ནས་ཁིབ་ཟེར་དུས་རྒྱལ་ས་ཅིག་རེད་ནོ་རེད། དེ་རྒྱལ་ས་ནང་ལོགས་ལ་ཡིན་ན་རྫོང་ཁོངས་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ད་དེ་ཚོ་གི་གཡས་གཡོན་ལ་ཨ་ནི་ཅིག་མང་པོ་ཅིག་བརྒྱབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་ཙང་མ་ད་དེའི་ཨ་ནི་ཅིག་ཚབས་ཆེ་བའི་གི་རང་བཞིན་གྱི་དྲག་རྒོལ་ཅིག་ཡིན་དུས་དེ་ལ་ཨ་ནི་ཡུ་ཁུ་རེན་གྱིས་ཡིན་ན་མུ་མཐུད་ནས་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ངན་པ་བྱེད་རྒྱུ་ཟེར་གི་དེ་འདྲ་གི་ཕར་ལས་ཉེན་བརྡ་གཏོང་ཟིན་ན་མ་འདུག་གང་ལྟར་དེ་འདྲ་གི་གནས་ཚུལ་འོག་ནས་ད་ལྟ་ཁོ་གཉིས་བར་གྱི་ད་དམག་འཁྲུག་དེ་ཛ་དྲག་ཇེ་ཆེ་གི་འོག་ནས་འགྲོ་བཞིན་པའི་དེ་འདྲ་གི་རེད་འདུག་དེ་ཡིན་ཙང་མ་ནས་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།